ཡ་ཇུ་ལེ། ལ་དྭགས་ཆོས་ཀྱི་ཚོགས་པ་སོ་སོའི་ནང་བཞུགས་པའི་མཁས་དབང་ལྷན་རྒྱས་དང་། དེ་ནས་དམིགས་བསལ་ཆོས་ལ་དོ་སྣང་བྱས་ནས་སྐྱ་སེར་ཆོས་གྲོགས་ཚང་མ་ལ་དེ་ནས་ང་ཐོག་གི་བཀྲ་ཤིས་བདེ་ལེགས་དང་ཞུ་ཞུན། དེ་ནས་ད་དེ་རིང་ང་དང་སྤྱོད་འཇུག་ལེའུ་བཞི་པའི་ད་ཚིགས་བཅད་ཐ་མ་དེ་ཡིན་ནོ། དེ་ནས་ཁོ་ལེའུ་བཞི་པ་ཚར་དེ་ཡིན་ནོ་ཡ། དེ་ནས་ད་ཚིགས་བཅད་ཐ་མའི་ནང་ག་ཟུག་མོལ་དུ་འདུག་ཟེར་ན། དེ་ལྟར་རྣམ་གསུམ་ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ། སྨན་པས་སྔ་མ་རྙེད་ན་སྨན་དག་གིས། བཅོས་དགོས་ནད་པ་སོས་པ་ག་ལ་ཡོད། འོ་དེ་ཟུག་མོལ་འདུག་ད་དེ་ཅི་ནོ་ཟེར་ན། ད་ཡིན་ནི་མ་ཆོས་གང་ཤེས་ཡོད་པ། དེ་ལྟར་རྣམ་གསུམ། དེ་ནས་དག་ས་གོང་དུ་སྤྱོད་འཇུག་ལེའུ་བཞི་པའི་མགོ་ནས་ཨི་ཚུགས་པ་བཤད་མཁན་ནི་དོན་དག་པོ་དེ་ནས་ཆ་ཚང་དེ་ནས་བདེ་མོ་བཅོས་ཏེ་ཉམས་སུ་ལེན་དགོས་ཟེར་ཡིན་ནོ་ཟེར་བ་དེ་མཐའ་སྡོམ་ཙོགས་སེ་མོལ་ལེན་གྱིན་འདུག་བ། དེ་ལྟར་ཟེར། དེ་ལྟར་ཟེར་ཏེ་གོང་དུ་བཤད་པ་རྟགས་ལ་བཤད་ཚར་ཡིན་པའི་རྒྱུ་མཚན་དེ་ལྟར་ཟེར་ཡིན་ནོ། བཤད་མཁན་ཙོགས་སེ་དེ་ལྟར་ཟེར། དེ་ལྟར་རྣམ་གསུམ་ཇི་སྐད་བཤད་པ་ཡི་ཟེར་འདུག་བ། ཇི་སྐད་བཤད་པ་གོང་དུ་བཤད་པ། ཇི་སྐད་བཤད་པ་དེ་སངས་རྒྱས་བཅོམ་ལྡན་འདས་མདོའི་ནང་ལ་བཤད་པ་ཟེར་དེ་གོ་ནོ་གོ་ཅི་ད། དེ་ལྟར་རྣམ་གསུམ་ཟེར་དུས། ད་དེ་ནས་རྣམ་པ། རྒྱུ་མཚན་དང་དེ་ཟུག་རྣམ་པ་མང་པོའི་སྒོ་ནས་དེ་ནས་བསམ་བློ་བཏང་ཟེར་ཟེར་ནོ། བསམ་བློ་བཏང་ཟེར། ཇི་སྐད་བཤད་པ་ཡི་ཟེར། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོའི་ནང་ལ་ཇི་སྐད་གསུངས་ཡོད་པ་ཙོགས་སེ། གསུང་མཁན་གསུངས་ཡོད་པ་ཙོགས་སེ། ག་ཟུག་ཞིག་མོལ་ཏེ་དེ་ནང་བཞིན་དེ་ནས་ང་དང་ཉམས་སུ་ལེན་ཏེ་དེ་ནས་ང་དང་ལག་བསྟར་བཅོ་དགོས་ཟེར་ཡིན་ནོ་ཟེར་མོལ་ཏེ་ཡིན་ནོ་གོ། ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ། ད་དེ་ནས་བག་ཡོད་ཟེར་ན་ད་བྱང་ཆུབ་སེམས་དཔའི་བསླབ་བྱ་གང་ག་ལ་ཡང་ནས་ཡང་དུ་ཧ་གོ་བར་བཅོས་ནས་དེ་ནས་ཉམས་སུ་ལེན་དགོས་ཟེར་ནོ་གོ། བསླབ་པ་ཟེར་དུས་ད་ཇི་ལྟར་ནི་བསླབ་པ་ལ་དེ་ནས་བསླབ་པ་ཤེས་རབ་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་བསླབ་པ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར། བསླབ་པ་རིན་པོ་ཆེ་རྣམ་པ་གསུམ་ཟེར་རེད་པ། དེ་ནང་ནས་དམིགས་བསལ་དག་སའི་བསླབ་བྱ་བྱས་ནས་བསླབ་པ་དེ། དེ་ནི་བྱང་ཆུབ་སེམས་དཔའི་ཉམས་སུ་ལེན་བྱེད་བྱས་ནས་ཆོས་ཚང་མ་ཟེར་རེད་ནོ། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ། དེ་ཟུག་བྱང་ཆུབ་སེམས་དཔའི་དེ་ནས་སྨོན་པ་དང་འཇུག་པ་སེམས་ཤེས་ནས་འགྲིག་གི་མ་ནོ། དེ་ཤེས་ཚར་མཇུག་ལ་དེ་ནས་ཅི་བཅོ་ཟེར་ནོ་ཟེར་ན། དེ་ནས་གཞན་གྱི་དོན་དུ་སྦྱིན་པ་བཏང་བྱེད། ཚུལ་ཁྲིམས་སྲུང་བྱེད། བཟོད་པ་སྒོམ་བྱེད། ཆོས་ལ་བརྩོན་འགྲུས་བཅོ་བྱེད། དེ་ན་ཙོགས་སེ་བསམ་གཏན་སྒོམ་བྱེད། དེ་ནས་ཤེས་རབ་སྒོམ་བྱེད། འོ་དེ་བསླབ་པ་ཚང་མ་སྒྲུབ་པའི་ཆེད་དུ། སོ་སོའི་རྒྱུད་ལ་སྐྱེ་བའི་ཆེད་དུ་དེ་ནས་འབད་བརྩོན་བཅོ་དགོས་ཟེར་ནོ་ཟེར་ན་འབད་པར་བྱ། སྨན་པས་སྔགས་མ་མཉན་ན་སྨན་དག་གིས། བཅོས་དགོས་ནད་པ་སོས་པ་ག་ལ་ཡོད། དེ་ཟུག་མ་བཅོས་ན་དེ་ནས་དཔེར་ན་དེ་ནས་ནད་པ། ད་ནད་པ་ཚབས་ཆེ་ཆུང་ག་ཟུག་ཞིག་ཡིན་ན་སོ་སོའི་རྒྱུད་ཀྱི་ནད་ན་ཚ་དེ་ནས་ཕན་སྙིང་འགྲོ་ཡོད་ན། དེ་ནས་སྨན་པའི་ངག་ནང་བཞིན་བཅོ་དགོས་རེད་ནོ་ཟེར་ན། སྨན་པ་མཁས་པས་ག་ཟུག་ཞིག་ཨེམ་ཆི་སྨན་པ་ཡང་ན་ཌོག་ཊར་དེ་ཀུན་ནས་སྨན་ག་ཟུག་དང་ཡུ་ཟུག་བཟོ། དེ་ནས་ཁྱོད་རང་ཁར་ཇི་ཡུ་ཟུག་ཟ་དགོས་རེད་ནོ། སྤྱོད་ལམ་ཡུ་ཟུག་བསྟེན་དགོས་རེད་ནོ་ཟེར། ཁོང་ཀུན་ནས་དེ་ནས་སྨན་པའི་བསླབ་བྱ་ཞིག་བརྒྱབ་པའི་ནོག་པ། དེ་ན་ཙོགས་སེ་བཅོས་ཏེ་ཆ་ན་དེ་ནས་ནད་ན་ཚ་བོ་ཡ་ལས་ཕན་ནས་ནོ་ཟེར་ནོ། དེ་སྨན་པའི་ངག་བཤད་མཁན་ནང་བཞིན་མ་ཉན་པ་འདུག་ན་ནི་དེ་ནས་ནད་ན་ཚ་ཕན་ནས་མ་ནོག་པ། འོ་དེ་ཕེབས་པར་གི་ནོ། ད་དོན་དག་པོ་ཡིན་ནི་ཡིད་ཤོར་ནོ་ཡ། དེ་ང་དང་དུས་རྒྱུན་དེ་ཟེར་ནོག་པ། དེ་ནས་ཆོས་སྟོན་པ་པོ་ལ་དེ་ནས་སྨན་པ་མཁས་པའི་འདུ་ཤེས་བོར་དགོས་དེ་ནོ་ཟེར་ནོ། ཆོས་ལ་སྨན་གྱི་འདུ་ཤེས་བོར་དགོས་དེ་ནོ་ཟེར་ནོ། ཡ། ཆོས་ལ་སྨན་གྱི་འདུ་ཤེས། འོ་དེ་ཟུག་ཡིན་ནོ། དོན་དག་ལ་སངས་རྒྱས་བཅོམ་ལྡན་འདས་དེ་སྨན་པ་མཁས་པ་ཙོགས་སེ་ཌོག་ཊར་ཙོགས་སེ་ཡིན་ནོག་པ། དེ་ང་དང་ལ་ཨི་ཟུག་བཅོས་ཨ་ཟུག་བཅོས་ཟེར་བའི་བསླབ་བྱ་དང་མ་སོང་ན་རྒྱབ་མཁན་དེ། ད་སངས་རྒྱས་ཀྱིས་གསུངས་པའི་དེ་ནས་ལུང་དང་རྟོགས་པའི་ཆོས་གཉིས་པོ་དེ་ཅི་ནོ་ཟེར་ན། དེ་ནས་སྨན་ནང་བཞིན་ནོ། ང་དང་རྒྱུད་ལ་ནད་ན་ཚ་དེ་ཅི་ཡོད་པ་ཟེར་ན་ཉོན་མོངས་པའི་ནད་ན་ཚ་ཡོད་དོ་ན། ང་དང་རྒྱུད་ལ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཟེར་སྒྲིབ་པ་གཉིས་བཤད་དེ་ནོག་པ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་པོ་དེ་ང་དང་རྒྱུད་ཀྱི་དེ་ནས་ན་ཚ་ཆེ་ཤོས་དེ་འོ་དེ་ནོ། ང་དང་དེ་ནས་ངོ་མ་འཕྲོད་དེ་ནོག་པ། དེ་བས་ནམ་དེ་ནས་ཉོན་མོངས་པ་མ་སྤངས་དེ་ཚུགས་པ་ཉོན་མོངས་པའི་ནད་ན་ཚ་དེ་ཡོང་ཡོང་པ་ཡིན་ན་སྐྱེ་བ་ཐོག་མ་མེད་པ་ནས་ད་ས་ཚུགས་པ་དེ་ནས་ང་ཚང་ཉོན་མོངས་པའི་ནད་དེ་དབང་གིས་དེ་ནས་སེམས་མ་སྐྱིད་པ་སོང་། དེ་ནས་སྐྱེ་བ་འདྲ་མི་འདྲ་བླང་དགོས་ཤེས་ཚང་མ་ཉོན་མོངས་པའི་ནད་དེ་དབང་གིས་བཅོས་ཟིན་ནོག་པ། འོ་དེ་སོང་པས་ད་དོན་དག་ལ་སངས་རྒྱས་བཅོམ་ལྡན་འདས་དང་དོན་དག་ལ་ཆོས་སྟོན་པ་པོ་དེ་ཚོ་ལ་ཅི་བསམ་བློ་བཏང་དགོས་ཟེར་ནོག་ཟེར་ན་དེ་ནི་སྨན་པ་མཁས་པ་ནང་བཞིན་བསམ་བློ་བཏང་དགོས་ཟེར་ནོག་ཟེར་ནོག་དཔེར་ན་ནད་ཕ་ནི་ལ་སྨན་པས་སྔགས་བཞིན་བཅོ་དགོས་རེད་བཅོ་དགོས་ཟེར་ནོག་ཟེར་ད་ཚང་ད་རང་ཡིན་ན་མོལ་ལ་འདུག་བ། འོ་དེ་ན་ཙོགས་སེ་དེ་ང་ཚང་རྒྱུད་ཀྱི་ཉོན་མོངས་པའི་ནད་ཚང་མ་མེད་པར་བཅོ་འདོད་ཡོད་ན། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དང་དེ་ག་ནང་བཞིན་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་དགོངས་པ་འགྲེལ་བའི་མཁས་པ་པཎྜི་ཏ་རྣམས་ཀྱི་གསུང་ནང་ལ་ག་ཟུག་ཞིག་གསུངས་ཏེ་ག་ཟུག་ཞིག་མོལ་ཏེ་ཆོས་ག་ཟུག་ཞིག་བཅོ་དགོས་ཟེར་ནོ་མོལ་ཏེ་དེ་ཚང་མ་ངོ་ཤེས་ནས་ལག་ལེན་བསྟར་དགོས་ཟེར་ནོ། སོང་པ་སང་ན་ཆོས་ལ་སྨན་ཆོས་དེ་སྨན་ནང་བཞིན་ནོ་ཟེར་ནོ། ཆོས་སུ་ཉམས་སུ་ལེན་སོང་ན་དེ་ང་ཚང་རྒྱུད་ཀྱི་ཉོན་མོངས་པའི་ནད་ན་ཚ་དེ་མེད་པ་ཆགས་ནོ། འོ་ཡ་འོ་དེ་ཟུག་ཡིན་ནོ། ཆོས་ལ་སྨན་གྱི་འདུ་ཤེས། དེ་ནས་ཉོན་མོངས་དེ་ལ་ཅི་ཟེར་རང་ལ་ནད་པ་ལྟ་བུའི་འདུ་ཤེས་ཟེར་ནོ་གོ་ཟེར་ཞེའོ། རང་ལ་ནད་པ་ལྟ་བུའི་འདུ་ཤེས། དོན་དག་ལ་ང་དང་རྒྱུད་ཀྱི་དེ་ནས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་པོ་དེ་ནད་ན་ཚ་ཡོད་ན་མེད་ན་འོ་དོ་ཡིན་ནོ། དེ་གཉིས་མེད་པར་བཅོ་ལ་སྨན་པོ་ཅི་ཟ་དགོས་ཟེར་ནོ། ཅི་བཅོ་དགོས་ཟེར་ནོ་ཟེར་ན་དེ་ནས་སངས་རྒྱས་ཀྱིས་གསུངས་པའི་བསླབ་བྱ་ཚང་མ་ཉམས་སུ་ལེན། འོ་ཡ་དེ་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཅེས་དང་དེ་ན་ཚོ་ཚེ་སྟོང་ཉིད་རྟོགས་པའི་དེ་ནས་ལྟ་བ་རྒྱུད་ལ་སྐྱེས་སོང་ན་དེ་ནས་མདང་ཞུས་ཚོ་ཟེར་དེ་ནས་ཉོན་མོངས་པ་ཚང་མ་རྩ་བ་ནས་མེད་མཁན་ཆགས་རུང་། ཉོན་མོངས་པ་ཚང་མ་རྩ་བ་ནས་མེད་མཁན་ཆགས་སོང་ན་དེ་ནས་ཁོ་ཡང་དེ་ཉོན་མོངས་པའི་ནད་ན་ཚ་ཁོ་ལོག་སྟེ་ཡོང་རྒྱུ་མེད་དེ་ནོ་ཚང་མ་སངས་ཡང་སོང་ཟེར་ནོ། འོ་དེ་ཟུག་ནོ་ཡ་དེ་ཟུག་བསླབ་བྱ་ཞུ་དེ་སྐྱོན་ལྡན་གྱི་འདུག་བ། འོ་དེ་ཡིན་ནོ་ཆོས་གོས་ནད་པ་གསོ་བ་དཀའ་ལ་འགྱུར། ཡ་ད་དོན་དག་དེ་ཚོ་མདོར་བསྡུས་ཞིག་ཡིན་ནོ། ད་དེ་ནས་དོན་དག་གོ་ལ་ཅི་ཞིག་ནོ་ཟེར་ན་དག་ས་ཚུགས་པ་དེ་ནས་སྤྱོད་འཇུག་ལེའུ་བཞི་པའི་མགོ་ནས་ཡེ་ཚུགས་པ་ཅི་སོང་ཟེར་ན་ད་ང་ད་ཧ་ལས་དེ་ནས་གཙོ་ཆེ་ཤོས་ཅི་དགོས་ཤོད་དགོས་རེད་ནོ་ཟེར་ན་སྙིང་པོ་ལ་དེ་ནས་ལེའུ་གསུམ་པའི་སྤྱོད་འཇུག་ལེའུ་གསུམ་པའི་སྐབས་སུ་གསུངས་པའི་དེ་ནས་བྱང་ཆུབ་སྨོན་པའི་སེམས་དང་བྱང་ཆུབ་འཇུག་པའི་སེམས་གཉིས་ཤེས་བྱེད་དུ་གསུངས་ཏེ་ནོ་གོ་ལེའུ་གསུམ་པའི་དུས་ལེའུ་གསུམ་པ་ནི། ད་དེ་ཚོ་བྱང་ཆུབ་ཀྱི་སེམས་སྨོན་པའི་སེམས་དང་འཇུག་པའི་སེམས་གཉིས་པོ་དེ་དེ་ནི་ང་དང་ཁས་ལེན་དེ་འགྲིག་ཡང་མ་ནོ། ཁས་ལེན་ནས་ནང་བཞིན་དེ་བསླབ་བྱ་ཀུན་ལ་ནན་ཏན་བྱས་ཏེ་ཉམས་སུ་ལེན་དགོས་ཟེར་ནོ། དེ་བྱང་ཆུབ་སེམས་དཔའི་དེ་ནི་བསླབ་བྱ་ཚང་མ་ནན་ཏན་བྱས་ཏེ་ཁོས་ཚུལ་བཞིན་དུ་ཉམས་སུ་ལེན་སོང་ན་དེ་ནི་བག་ཡོད་ཟེར་མཁན་ཏན་ཏན་བྱུང་དེ་ནོ། བག་ཡོད་ཟེར་དུས་ཡང་ནས་ཡང་དུ་དེ་ནི་བྱང་ཆུབ་སེམས་དཔའི་བསླབ་བྱ་ཉམས་སུ་ལེན་བྱའི་དོན་དག་ལ་དྲན་པ་བསམ་བློ་བཏང་བྱས་ནོ་གོ་ཡང་ནས་ཡང་དུ་བསམ་བློ་བཏང་སྟེ་ཨོ་ཡི་ཟུག་བྱས་ན་འགྲིག་གི་མེད། ཡིའུ་བྱས་ན་བྱང་ཆུབ་སེམས་དཔའི་བསླབ་བྱ་དང་འགལ་ལེ། གཞན་ལ་གནོད་སྐྱེལ་ན་འགྲིག་གི་མེད། ཡིའུ་བྱང་ཆུབ་སེམས་དཔའི་བསླབ་བྱ་དང་འགལ་ལེ། གཞན་ལ་ཕན་ཐོགས་སྒྲུབ་དགོས། གཞན་ལ་གནོད་སྐྱེལ་གྱི་དངོས་སུ་གནོད་སྐྱེལ་གྱི་བོར་གནོད་སྐྱེལ་གྱི་བསམ་བློ་ཙམ་བཏང་ན་འགྲིག་གི་མེད་བསམ་སྟེ་དེ་ཚོ་དེ་ནས་བསམ་བློ་བཏང་དགོས་ཟེར་ནོ་གོ། དེ་ནས་ང་དང་གཅིག་པའི་དོན་དག་ཁོ་རང་བསམ་བློ་བཏང་སྟེ་འདུག་ཅེས་སོང་མ་ནས་མ་འགྲིག་ཡིན་ནོ་ཟེར་ཏེ་ཡང་ནས་ཡང་དུ་མོལ་འདུག་ཨ། འོ་དེ་སོང་པས། དེ་ནས་འོ་ད་ང་རང་གཅིག་པོ་དེ་ནས་སྐྱིད་པོ་དང་རེ་མེད་བསམ་བློ་དང་འདི་མ་ནི་མ་འགྲིག་ཡིན་ནོ། ད་མ་ནི་ང་དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕན་བདེ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་འདོད་མཁན་ནི་སྒྲུབ་པར་འདོད་པའི་དེ་ནི་ཐེག་པ་ཆེན་པོའི་ཆོས་ཀྱི་སྤྱོད་མཁན་སྤྱོད་ད་ཐེག་པ་ཆེན་པོའི་ཆོས་སྤྱོད་སྟེང་ནས་ད་ཡི་ཟུག་བསམ་བློ་བཏང་བྱས་ཏེ་མ་ནི་མ་འགྲིག་ཡིན་ནོ། ང་ཁྲེལ་བ་ཡིན་ནོ་བསམ་སྟེ་འོ་དུ་ཙམ་ཐུབ་ཐུབ་ཞིག་དེ་ནས་གཞན་ཕན་གྱི་བསམ་བློ་བཏང་དགོས་ཟེར་ནོ་ཡ། དེ་བོ་བཏང་ན་དེ་ནི་ད་སྤྱོད་འཇུག་གི་སྙིང་པོའང་དེ་ཡིན་ནོ། སྤྱོད་འཇུག་ལེའུ་བཞི་པ་བག་ཡོད་ཀྱིས་བསྟན་པའི་ལེའུ་ཟེར་དེའི་སྙིང་པོའང་དེ་ཡིན་ནོ། འོ་དེ་བྱས་ན་དེ་ནི་ཏན་ཏན་དེ་ནི་ཚོགས་བསོད་ནམས་ཡང་ང་དང་དེ་བསགས་ནོ། དེ་ནི་ང་དང་སྐྱེ་བ་ཐོག་མ་མེད་པ་ནས་དག་ས་ཚུགས་པ་ཡོད་པའི་རིག་པ་དང་སྒྲིབ་པ་ཡང་དེ་དག་ནོ། འོ་དེ་ཟུག་ནོ། དེ་བསམ་བློ་བཏང་དགོས་ཤེས་མ་ཁག་ཆེན་མོ་ནོ། ཆོས་ཀྱི་བྱ་བ་ཅི་ཞིག་བྱས་ན་ཀུན་སློང་བཟང་པོ་དེ་ཁུར་ནས་བཅོས་སོང་ན་དེ་ནི་ཆོས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཡུལ་ལ་ཆགས་དགོས་ཟེར་ནོ། ཐེག་པ་ཆེན་པོའི་ཆོས་ལ་ཆགས་ནོ། འོ་དེ་ཟུག་ནོ་ཡ། དེ་བྱས་ན་དེ་ནི་ཕྱོགས་བཅུ་ན་ཡོད་པའི་རྒྱལ་བ་སངས་རྒྱས་ཐམས་ཅད་ཐུགས་དགྱེས་རེད་ནོ། དོན་དག་ལ་ང་དང་ཆོས་ཆོས་ཆོས་ཟེར་མཁན་པོ་ཅི་དགོས་ཟེར་ནོ་ཟེར་ན། ཆོས་ཟེར་མཁན་དེ་རྒྱལ་བ་སངས་རྒྱས་ཚང་མ་ཐུགས་དགྱེས་པའི་ བྱ་བ་བཟང་པོ་དགེ་བའི་བྱ་བ་ཞིག་ང་དང་སྤྱོད་སོང་ན་དེ་བོ་ལ་ཆོས་ཟེར་ནོ། དེ་ཟུག་ཞིག་མ་བྱུང་ན་དེ་ནི་སངས་རྒྱས་ཐམས་ཚང་མ་ཐུགས་དགྱེས་ཤེས་མེད་མཁན། སངས་རྒྱས་ཐམས་ཅད་ཚང་མའི་ཐུགས་ཨ་ཟུག་ཆ་ཆ་ཞིག་མ་བདེ་བ་ཟེར་ཤེས་ནོ་ཅི་ཞིག་བྱེད་ནོ། ད་ཐུགས་མ་དགྱེས་པའི་ལས་ཤིག་སྤྱོད་ན་ནི་དེ་བོ་ལ་ཅི་ཞུ་ནོ་ཟེར་ན་དེ་ནི་སྡིག་པ་ཡོང་གི་ལས་ཟེར་ནོ་ཡ། འོ་དེ་ཟུག་ཡིན་ནོ། སངས་རྒྱས་ཐམས་ཅད་ཐུགས་དགྱེས་པའི་ལས་ཤིག་སྤྱོད་དགོས་ནོ། བླ་མ་ཐུགས་དགྱེས་པའི་ལས་ཤིག་སྤྱོད་དགོས་ནོ། ཡི་དམ་ཐུགས་དགྱེས་པའི་ལས་ཤིག་སྤྱོད་དགོས་ནོ། མཁའ་འགྲོ་ཆོས་སྐྱོང་ཚང་མ་ཐུགས་དགྱེས་པའི་ལས་ཤིག་སྤྱོད་དགོས་ནོ། འོ་དེ་ཟུག་སྤྱོད་ན་དེ་ང་དང་ཆོས་པོ་ཆོས་ལས་ཆགས་ནོ། དེ་ཟུག་ཆོས་རྣམ་དག་ཅིག་བསྒྲུབས་ན་དེ་ང་དང་ནང་ལ་དེ་ནས་ཆོས་འདྲ་མི་འདྲ་མང་པོ་ཡང་ཅང་ཨ་ཟུག་མང་པོ་སྤྱོད་དགོས་ཤེས་མེད་དེ་ནོ་ཡ། ད་དགེ་འདུན་ནོར་བདུན་དེ་ཚོ་ཐོབ་མ་ཐོབ་དེ་ཚོ་དེ་ཐོབ་ན་ནི་རྒྱལ་ལ་མ་ཐོབ་ན་དེ་ནི་ང་དང་ནང་ལ་རིམ་གྲོ་ཙོགས་སེ་མང་པོ་སྒྲུབ་པའི་ནོག་པ། ད་རིམ་གྲོ་ངོ་མ་སྒྲུབ་ཅེས་སོ་སོས་དེ་ནི་སེམས་བཟང་པོ་བཅོ་ཅེས་དུས་རྒྱུན་གཞན་ཕན་གྱི་བསམ་བློ་བཏང་ཅེས། འོ་དེ་འོ་འདི་ནི་རིམ་གྲོ་ཡོད་ན་མེད་ན་དེ་ཡོང་ནོག་དེ་ང་དང་ཡ་བར་ཆད་ཚང་མ་དེ་སེལ་ལེ་ནོག་འོ་ཆོས་སྐྱོང་གི་ཕྲིན་ལས་ཚང་མ་དེ་ནས་ཡོང་ང་ནོག་འོ་དེ་ཚོ་ཡིན་ནོ། ཇུ་ལེ་ཐུགས་རྗེ་ཆེ། དེ་ངས་འོ་ཡིན་ཚོ་ཡིན་ནོ། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བག་ཡོད་བསྟན་པ་ཞེས་བྱ་བ་དེ་ལེའུ་བཞི་པའོ་ཟེར་མོལ་འདུག་འོ་དེ་ནས་དེ་ལེའུ་བཞི་པ་ཡིན་ཚོ་ཚར་དེ་ཡིན་ནོ་ཡ། ད་དེ་ནས་ད་ཐོ་རེ་ནས་བཟུང་སྟེ་དེ་ནས་ལེའུ་ལྔ་པ་ཤེས་བཞིན་སྲུང་བའི་ལེའུ་ཞིག་ནོག་པ། ད་དེ་ནས་ཡང་ང་དེ་ནས་ཡང་ཞུ་དགོས་དེ་ཡོད་ན་མེད་ན་ཉིད་ཀྱང་ཐུགས་བསམ་མཛད་ཡ། དེ་ནས་ཡང་ང་དེ་ནས་ཐུགས་དེ་ཆགས་དགོས་སུ་ཡོད་ན་ནི། དེ་ནས་དེ་རིང་ཉིད་ཀྱང་ཡི་ག་ལོན་གྱི་སལ་ངས་ཐོ་རེ་ནས་ཐུགས་དེ་ཀུ་ལེ་ཀུ་ལེ་དུས་ཚོད་སྟོན་སྟོན་ཁྱེད་ཤེས་ནོག་དེ་ཡང་དེ་བོ་ལ་གསུང་མཁན་མཁས་དབང་གཞན་པ་ཡོད་ན་ནི་ཁོ་ཨིན་ཇི་མིན་ཇི་ངས་བཤད་དགོས་ཤེས་ཤིག་ཅང་མེད་ཀ། ད་དོན་དག་སུས་བཤད་ནའང་ཁྱད་ཅང་མེད་དེ་ཡིན་ནོ། ཉིད་ཀྱང་ཉན་མཁན་ཚང་མ་དེ་ནས་ཕན་ཐོགས་ཡོད་པ་ཞིག་དགོས་དེ་ནོ་ཡ། ཉན་མཁན་ཚང་མ་ཕན་ཐོགས་རྒྱ་ལས་ཡོད་མཁན་ཞིག་ཡོད་ན་དེ་ཁོ་ཆོས་པོ་སུས་བཤད་ནའང་ཅང་ཁྱད་མེད་དེ་ནོ་ཡ། དེ་དག་ས་ཡོད་དེ་ནི་ང་དང་དཔེ་དེ་གཅིག་བླ་མ་དགེ་བའི་བཤེས་གཅིག་བླ་མ་གུན་ནས་བཀའ་ཆོས་སལ་ལེ་ནང་བཞིན་དེ་ཟུག་ཞིག་ནི་མ་ནོ། ཁོ་དྲ་རྒྱའི་ནང་ཡི་ཟུག་ཕུད་དེ་ཡིན་ནོ། ཕྱོགས་གཅིག་ནས་དེ་ནས་ཕྱོགས་གཉིས་ནས་ཅི་ནོ་ཟེར་ན་ང་དང་གཅིག་གཅིག་ཆོས་གྲོགས་ཀྱི་འདུ་ཤེས་བོར་ཏེ་དེ་ནས་ཉན་བྱེད་སློབ་ཐེབས་ཙོགས་སུ་བྱས་ཏེ། འོ་ད་དོན་དག་པོ་སོ་སོའི་རྒྱུད་ལ་ཕན་ཐོགས་ཡོད་པ་ཞིག་མི་ཚེ་འདི་དང་སྐྱེ་བ་ཕྱི་མ་རྣམས་སུ་དེ་ནས་ཕན་ཐོགས་ཡོད་པ་ཞིག་དེ་ཟུག་བཏང་སྟེ་བསམ་བློ་བཏང་སྟེ་ཉན་དགོས་ཤོག་དེ་ནས་མ་ཁག་ཅན་ཡིན་ནོ་ཡ། འོ་དེ་ཚོ་ཚང་མ་བསམ་བློ་བོར་རེ་མཛད། སོང་པའི་སང་ན་ད་དེ་ནས་ཐོ་རེ་ནས་ཡང་མཐུད་དེ་ལེའུ་ལྔ་པ་ནི་དེ་ནས་ངས་བཤད་དགོས་དེ་ཡོད་ན་ནི་ཉིད་ཀྱང་དེ་རིང་འདི་ག་ལོན་གྱི་སལ། ཡ་དེ་མེད་ནས་ནི་ཁོ་ལོན་པོ་མ་སལ་ལ་བོར་བཏང་ན་དེ་ནི་ཐོ་རེ་ནས་ཕར་ལ་ངས་མ་ཞུས་པོ་ཟེར་ནོ། འོ་དེ་ད་དོན་དག་ལ་ཕན་ཐོགས་ཡོད་པ་ཞིག་དགོས་ཡོད་ནོ། ཕན་ཐོགས་མེད་ནས་ནི་ཁོ་བཤད་མ་བཤད་དང་ཅང་དེ་ཙམ་ཞིག་འདི་མེད་ཀ། གཙོ་ཆེ་ཤོས་ནི་ཉིད་ཀྱང་ཆོས་ཕྱོགས་ཚང་མའི་ནང་ཡོད་པའི་སྐྱ་སེར་ཕོ་མོ་ཚང་མས་དེ་ནས་དོ་སྣང་དོན་གཉེར་ཁྱེད་ལ་བཅོ་དགོས་ནོ། ཡང་ནས་ཡང་དུ་ཉན་དགོས་ཟེར་ནོ་ཡ། ད་དགུན་ཁ་ཚང་མ་དེ་ནས་མ་དུས་ཚོད་བདེ་མོ་ནོ། དེ་ཙམ་ཞིག་ལས་མེད་དེ་ནོ། འོ་དེ་ཟུག་ཡིན་ན་ཁོ་ལས་ཡོད་ཡིན་ན་ཡང་ཁོ་དེ་ནས་སྐར་མ་10་15འི་དེ་ཟུག་ཞིག་ཡོད་ཉན་མི་ཐུབ་ཞིག་ཅང་ཡོང་མ་རག་པ་ཡ། སྐར་མ་10་15འི་དུས་ཚོད་བཏང་མི་ཐུབ་ཞིག་ཅང་མི་ཁག་དེ་ནས་ང་དང་བྱ་བ་ངན་པ་དེ་ཟུག་བཅོ་བྱེད་ལ་དེ་ནས་སྐར་མ་10་15འི་ཚད་དེ་མ་ནོག་པས་ནས་ཆུ་ཚོད་མང་པོ་དུས་ཚོད་བཏང་སྟེ་བཅོ་ནོག་པ། བཅོ་བྱེད་ཆེ་རུ་བ་དེ་ང་དང་སུ་དང་སུ་ཡིན་ན་ད་ཉོན་མོངས་པའི་དབང་ལས། འོ་དེ་ཟུག་སོང་པའི་བྱ་བ་བཟང་པོ་ཞིག་ཡིན་ན་ཁོ་དེ་སང་དེ་ནས་ཉི་མ་གཅིག་ན་ཏན་ཏན་དེ་ནས་དུས་ཚོད་ཐོན་བཅུག་སྟེ་ཨི་ཀུན་ཉན་དགོས་ཟེར་ནོ་ཡ། ཁོ་ལས་སླ་མོ་ནོ་ཅིག་དཔེ་དེ། འདོན་སྟངས་འདོན་ནས་འདོན་ནས་ཉན་བཏང་ན་འགྲིག་གི་ནོ། དེ་ནས་ཕི་ཏོག་འདོན་སྟངས་འདོན་ནས་ཉལ་ཚར་རེ། དེ་ནས་ཨ་ཡ། ལྟག་པ་ཅོག་ཙེ་ག་བོར་དེ་ཟུག་ལ་ཁོ་བཏང་བོར་བཏང་ན། དེ་ནས་སོ་སོ་གཉིད་ལ་ཆ་ན་ཁོ་ཕལ་ཆེར་ཉན། དེ་ནས་གཉིད་ལ་ཆ་ན་གཉིད་ལ་ཆ་ན་ལྟོ་ཉན་དེ་གཉིད་ལ་ཆ་ན། དེ་ནས་ཐོ་རེ་སྔ་མོ་ཚོགས་པ་དེ་ནས་གཉིད་དུ་སོན་ཏེ་དགེ་བ་ཆ་ནོ། དགེ་བའི་བསམ་བློ་བཏང་སྟེ་གཉིད་ལ་ཆ་ན་ཚ་ནས་གཉིད་དུ་ཚང་མ་དགེ་བའི་ཕྱོགས་ལ་ཆ་ནོ། དེ་སྡིག་པའི་བསམ་བློ་བཏང་ནས་གཉིད་ལ་ཆ་ན་ཚ་ནས་གཉིད་དུ་ཚང་མ་སྡིག་པ་ཆ་ནོ། ཅང་དགེ་བ་དང་མི་དགེ་བ་ཅང་བསམ་བློ་མ་བཏང་གཉིད་ཉལ་ནས་ནི་ཚ་ནས་གཉིད་དུ་ཚང་མ་ལུང་མ་བསྟན་ལ་ཆ་ནོ། གཉིད་ཟེར་མཁན་པོ་དེ་ནི་ང་དང་སེམས་དང་སེམས་བྱུང་བཤད་དེ་ཡོང་ཟེར་ནི་གཞན་འགྱུར་ཟེར་ན་གོ་གཞན་འགྱུར། གཞན་འགྱུར་བཞི་ཟེར་བ་གཉིད་རྟོག་པ་དཔྱོད་པ་འགྱོ་འདུག་གཞན་འགྱུར་ཟེར་ན་ཁོ་འགྱུར་ཆ་བྱེད་གོ་ཨང་བ། སེམས་དགེ་བས་ཀུན་ནས་བསླངས་ནས་གཉིད་ཉལ་ན་གཉིད་དུ་དགེ་བར་འགྱུར་ཞེས། སེམས་སྡིག་པས་ཀུན་ནས་བསླངས་ནས་མི་དགེ་བས་ཀུན་ནས་བསླངས་ནས་གཉིད་ཉལ་ན་གཉིད་དུ་མི་དགེ་བར་འགྱུར་ཞེས། དེ་གཉིས་ཀྱང་བསམ་བློ་མེད་པར་གཉིད་ཉལ་ན་གཉིད་དེ་ལུང་མ་བསྟན་དུ་འགྱུར་ཞེས། འོ་དེ་གཉིད་ལ་གཞན་འགྱུར་ཞེས་ནོ། འོ་དེ་ཟུག་སོང་པས་དེ་ནས་ཁོ་ཉལ་ལེན་ཞིག་དང་ཁོ་གཡུག་བཏང་གཉིད་ལ་སོང་ན་ཁོ་གཉིད་པོ་ཚང་མ་དགེ་བ་ཆགས་ནོ་གོ་ཡ། འོ་དེ་ཟུག་ཡིན་ནོ། འཇུ་ལེ། ཐུགས་རྗེ་ཆེ། དེ་ནས་འོ་དེ་ཟུག་ཞིག་ཚང་མས་ཐུགས་ལ་འབར་མཛད། དེ་ནས་ཡང་ཡུ་མགོ་ནས་ཡང་ནས་ཡང་དུ་ཉན་ནས་ཟེར་ཏེ་ཡ། མགོ་ནས་ཉན་ན་ཡང་ཁོ་ལྡབ་སྟེ་ཉན་ན། དེ་ནས་སྔར་མ་གོ་བ་ཞིག་ཡང་དཀོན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 ་ཆགས་ནོ། འོ་དེ་ཟུག་ཡིན་ནོ། འཇུ་ལེ། ཐུགས་རྗེ་ཆེ་ཚང་མ།